ལྷན་རྒྱས་ཚོ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ཡོད་པའི་མཁའ་འགྲོ་བཀྲ་ཤིས་ཟ་ཁང་གི་སྦྱིན་བདག་བསམ་གཏན་ལགས་དེ་ཡོད་ར། ཨ་ནི་ཁྱེད་རང་ཚོ་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད། མོན་གྷོ་ལ་ཡོད་པ་རྣམ་པ་ཚོས། ཨ་ནི་མཁའ་འགྲོ་བཀྲ་ཤིས་ཟ་ཁང་དེ་རྙིང་པ་ཅིག་རེད། སྔོན་མ་ཕ་གིའི་ལྷ་སྤྱི་དེ་ཡོད་རེད་པ། ཨ་ནི་ད་ལྟ་དེ་ག་པར་ཡོད་མེད་ད་ཚང་མ་བསམ་གཏན་ལགས་གསུང་གི་རེད། ཨ་ནི་དང་པོ་བསམ་གཏན་ལགས་ཀྱིས་གཟིགས་མོ་གཟིགས་མཁན་ཚོ་ལ་ཁྱེད་རང་གི་ཟ་ཁང་གི་ཁ་བྱང་ས་ཆ་དེ་ག་པར་ཡོད་མེད་ཅིག་གསུངས་དང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་བསྟན་འཛིན། ངེད་ཀྱི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངེད་ཀྱི་ཟ་ཁང་འདིའི་མིང་ལ་མཁའ་འགྲོ་བཀྲ་ཤིས་ཟ་ཁང་ཟེར་ནས་ལབ་ཀྱི་ཡོད། ཨ་ནི་མང་ཆེ་མོན་གྷོ་ལ་བསྡད་མཁན་ཡིན་ན་མང་ཆེ་ཧ་གོ་ཡི་རེད་བསམ་གྱི་འདུག་སྔོན་མ་དེ་བླ་མ་ལྷ་གཅིག་དེ་ཐོག་ཁ་དེ་ལ་ཡོད་རེད་ར། ལོ་མང་པོ་ཞིག་བསྡད་རེད། ཕར་ལ་ལོ་ལྔ་དྲུག་ཅིག་བསྡད་རེད། དེ་ནས་དེ་འདྲ་འདི་ལ་ཚུར། ད་ང་ཚོ་གི་སྒྲོལ་མ་གི་ཇ་བཏུང་ས་ཅིག་ཡོད། སྐད་གྲགས་ཚ་བོ་ཅིག་ཡོད། དང་ཟུར་ལབ་དགོས་ར། དམག་ཟུར་གྱི། འོ་འདི་གི་ཁ་སྤྲོད་རང་ལ་ཡོད། ཕ་ཡི་ལམ་ཁ་ཟུར་ནས་ཨེ་འདྲ་བྱས་ནས་ཚུར་ལྟ་ན་ཁ་ཐུག་མཐོང་ཆོག་ཆོག་ཡོད། ཨ་ནི་ཉིན་ག་དུས་སྒོ་ཕྱེ་ཡོད་ན་ད་གློག་སྤར་སྤར་བ་བཞག་བཞག་གི་ཡོད་ར། འོ་འདི་འདྲ་ཅིག་ཡིན། ཁ་ཕྱོགས་འདི་ཀེམ་གསུམ་པ་ལ་ཡོད། ཡོད་ས་དེ། ལགས་སོ། ཨ་ནི་བསམ་གཏན་ལགས་ཀྱིས་ག་དུས་སྒོ་ཕྱེ་དགོས་རེད། ག་དུས་སྒོ་རྒྱག་དགོས་རེད་ཅིག་གསུངས་དང་། སྒོ་ཕྱེ་དེ་གཟའ་འཁོར་གཅིག་གི་ནང་ལ་གཟའ་ལྷག་པ་ལ་གུང་སེང་རེད། གཞན་པ་ཉི་མ་དྲུག་དེ་ཡོད་རེད། ཨ་ནི་ཞོགས་པའི་ཆུ་ཚོད་10་དང་ཕྱེད་ཀ་དེ་བ་ནས་མི་སླེབས་ཀྱི་འདུག་ར། 10་དང་ཕྱེད་ཀ་དེ་བ་ནས་དགོང་དག་ང་ཚོ་སྔོན་མ་ཡིན་ན་ང་ཚོ་ཟ་ཁང་རྙིང་པ་དེ་ལ་ང་ཚོ་ཆུ་ཚོད་6་པ་6་དང་ཕྱེད་ཀ་ལ་སྒོ་རྒྱག་གི་ཡོད་རེད། ཨ་ནི་དེ་འདྲ་དེ་ལ་དེ་སི་མི་མཐོང་གསལ་པོ་འདུག་ཨ། འོ་འདི་བྱས་ནས་ཕྱི་པོ་བསྡད་ཀྱི་ཡོད། ཆུ་ཚོད་8་དང་ཕྱེད་ཀ་འདྲ་ལ་མི་མཚམས་མཚམས་ལ་མི་གཅིག་གཉིས་དེ་འདྲ་དེ་འདྲ་ག་ལེ་ག་ལེ་ཧ་གོ་ཡོད་དོ། འོ་འདི་བྱས་ནས་ཕྱི་པོ་བསྡད་ཀྱི་ཡོད། ཨ་ནི་8་དང་ཕྱེད་ཀ་དེ་འདྲ་བར་དུ་ཡོད། ནི་བསམ་གཏན་ལགས། དེ་རིང་ཁ་སང་མི་མང་པོ་ཞིག་ད་ཟ་ཁང་ལ་དངོས་སུ་སླེབས་མ་ཐུབ་བྱས། གལ་སྲིད་ཁ་པར་བཏང་མེད་ན་ཁ་ལག་མངགས་ན་སྐྱེལ་ག་སླེབས་རེད། ཨ་ལེ་ལེ། ཁ་ལག་མངགས་ན་འདི་ཡོད་རེད། ག་རེ་ཟ། ད་ང་ཚོ་རང་གི་ངོས་ནས་སྐྱེལ་ཐུབ་ཀྱི་མི་འདུག་ར། ཡང་ན་ང་ཚོ་གི་ཨོ་ཊོ་བཏང་ཡས་དང་ཡང་ན་འདི་ཁ་ལག་སྐྱེལ་མཁན་དེ་འདྲ་ཅོ་ཅོ་ཅིག་ཡོད་རེད། ཀེམ་བདུན་པ་གི་ཡིན་བསམ་སི་ར། འོ་འདི་བརྒྱུད་ནས་ང་ཚོ་གི་བཏང་ཡོང་གི་ཡོད་རེད། ཁ་ལག་ཡོང་འདི་ཟ་ཁང་ལ་ཡོང་མ་ཐུབ་ནས་མངགས་ན་སྐྱེལ་ཐུབ་ཀྱི་ཡོད་རེད། ན་ཚོ་ནི་གལ་སྲིད་ཁྱེད་རང་ཚོ་ཞལ་ལག་དགོས་ཡོད་པའི་ཞལ་པར་འདྲ་འདི་བརྒྱུད་བྱས་ཞལ་ལག་དགོས་གསུངས་དང་རེད་པ། ཨ་ནི་ཁོ་རང་ཚོས་མི་འདྲ་བརྒྱུད་བྱས་བཏང་གི་ཡིན་གསུང་གི། ཨ་ནི་བསམ་གཏན་ལགས་ཟ་ཁང་ནང་ལོགས་ལ་ཞལ་ལག་ག་རེ་ག་རེ་ཡོད་མེད་ཅིག་གསུངས་དང་། ཨ་ལེ། ད་ཁ་ལག་དེ་དེ་འདྲ་དེ་ཐོ་དེབ་ཅིག་ཡོད་ར། ཚལ་ཐོ་གི་དེབ་དེ་དེ་འདྲ་བཟོ་ཐུབ་མ་སོང་ར། སྒོ་ཕྱེ་ཚར་ཟིན་ར། ཨ་ནི་ཁ་ལག་དེ་མོག་མོག་ཡོད་རེད། མོག་ཐུག་ཡོད་རེད། ཨ་ནི་མོག་ཐུག་སྐམ་པོ་ཇའོ་ཙེ་ལབ་ཡི་དོ། དེ་ཡོད་རེད། ཨ་ནི་ཐེན་ཐུག་ཡོད་རེད། ཐེན་ཐུག་ཧྥ་རའི་ཡོད་རེད། ཨ་ནི་ཐུག་པ་ཡོད་རེད། ཅོ་མེན་ཡོད་རེད། ཨ་ནི་གླང་ཤ་གྲང་ཚལ་ཡོད་རེད། ཤ་མེད་ལ་ཅོ་མེན་དང་ཐེན་ཐུག་དང་ཐེན་ཐུག་ཧྥ་རའི་དེ་ཚོ་ཡོད་རེད། ཤ་མེད་རྒྱ་ཐུག་ཡོད་རེད། ཨ་ནི་འཐུང་ཡས་ཀྱི་རིགས་ཁ་ཤས་ཅིག་ཡོད་རེད། མོ་ཇི་ཏོ་དང་ལིམ་བུ་སོ་ཌ་དང་ཨ་ནི་ཇིན་ཇར་ལེ་མོན་ཧ་ནི་ཊི་དང་། ཨ་ནི་ཁམ་ཇ་ལབ་དགོས་ར། ཁམ་ཇ་ཚ་བོ་དང་གྲང་མོ་གཉིས་ཆ་ཡོད་རེད། བསམ་གཏན་ལགས། སྔོན་མ་ཁྱེད་རང་ཟ་ཁང་དེ་ཕ་གིར་ཡོད་རེད་པ། མཁའ་འགྲོ་བཀྲ་ཤིས་ཟ་ཁང་། ད་ལྟ་ད་ཟ་ཁང་དེ་ཁྱད་པར་ག་རེ་བྱུང་ན་ཅིག་གསུངས་དང་། སྔོན་མ་དེ་དང་སྔོན་མ་ཟ་ཁང་རྙིང་པ་དེ་དང་དེ་འདྲ་དེ་ལ་ཁྱད་པར་དེ་འདི་ཡོད་རེད། ད་ས་ཆ་འདྲ་བོ་ཅིག་ཡིན་ན་མིག་གིས་མཐོང་གསལ་བོ་ཅིག་ཡོད། སྔོན་མ་དེ་ཡིན་ན་ཁང་པ་གཅིག་གི་རྒྱབ་ལོགས་ལ་ཕར་ཡོད་རེད་པ། ཨ་ནི་འདི་སྒང་ལ་ང་ཚོ་ཐོག་ཁ་ལྟ་རེད། ཨ་ནི་ཡང་སྒོ་ཕྱེ་ཡོད་ན་སྒོ་བརྒྱབ་ཡོད་ན་ལབ་ནས་ཧ་གོ་གི་མ་རེད། རྐང་བཙུགས་ནས་སྒོ་རྩ་བར་དུ་ལྟ་ག་ཡོང་ན་མ་གཏོགས་ཕྱི་ལོགས་ནས་འདྲ་ལྟ་ས་ཅི་ཡང་ཡོད་མ་རེད། ག་ཅི་ལབ་ན་འདི་རྒྱབ་མདུན་རང་ལ་ཁང་པ་གཞན་པ་ཡོད་ར། འོ་འདི་བྱས་ནས་དེ་འདྲ་གི་ཁྱད་པར་གཅིག་འདི་ད་མཐོང་ཆོག་ཆོག་ཅིག་ཡོད། ཁ་ལག་ཟ་དགོས་བསམ་ན་ཡང་སྒོ་བརྒྱབ་ཡོད་མེད་འདི་ལྟ་ཆོག་ཆོག་ཅིག་ཡོད་ར། གཉིས་པ་དེ་བསྡད་ས་སྔོན་མ་ལས་སྐྱིད་པ་ཡོད། སྔོན་མ་ཨེ་འདྲའི་ཁང་པ་གཅིག་མ་གཏོགས་ཡོད་མ་ར། དེ་འདྲ་ཕྱི་ལོགས་ལ་བཞུགས་ས་བྱས། ནང་ལོགས་ལ་བསྡད་ས་བྱས། ཨ་ནི་ཤེལ་དྲ་བྱས། ཨེ་འདྲའི་ལྟ་ན་ལྟ་ཆོག་ཆོག་ཅིག་ཡོད་ར། སྔོན་མ་ལས་ཁམས་སངས་ང་། ཨ་ནི་ཁང་པ་ཡང་གསར་པ་ར། ཨ་ནི་དེ་འདྲ་དེ་ལ་ཐོས་པ་འདི་ཡོད། ག་རེ་ཟ། ཨེ་སི་ལབ་དགོས་ར། བོད་སྐད་ལ་འཁྱག་རླུང་ལབ་ཡོད་ར། ག་ལ་གྲང་རླུང་ལབ་ཡོད་རེད། གྲང་རླུང་ཡོད་རེད། ཨ་ནི་སྐུད་མེད་ཀྱི་དྲ་ཡོད། ཡང་མགྲོན་པོ་འགའ་ཤས་ཝའི་ཕའི་དེ་ལྷོད་ལྷོད་བྱས་ནས་བཞུགས། དེབ་ལྟ་ན་དེབ་ལྟ་ཡ་ཡོད་ར། གོང་ས་མཆོག་གི་བཀའ་སློབ་དང་དེ་འདྲ་དེབ་ཏོག་ཙམ་ཡག་པོ་དེ་འདྲ་བཞག་བཞག་ཡོད་ར། ཨ་ནི་དེབ་ལྟ་ན་དེབ་ལྟ། ཨ་ནི་ཡང་འགའ་ཤས་ཁ་པར་ལྟ་དགོས་ཡོད་ན་ཝའི་ཕའི་ཡོད་ར། འོ་འདི་ཚོ་ཐོས་པ་ཡོད། ཨ་ནི་ཁ་ལག་དེ་སྔོན་མ་ལས་ཁ་ལག་དེ་ཏོག་ཙམ་ཐོས་པ་ཡོད་རེད། རྒྱ་ཐུག་དང་ཅོ་མེན་དང་མོག་ཐུག་སྐམ་པོ་གི་རིགས་ཅིག་འདུག་ཨ། ཇའོ་ཙེ་ལབ་དགོས་ར། དེ་ཚོ་ཏོག་ཙམ་ཐོས་པ་ཡོད་ཁ་ལག་ཨ་ནི་བཏུང་ཡས་ཀྱི་རིགས་དེ་ཚང་མ་སྔོན་མ་དང་མ་འདྲ་བ་ཁྱད་པར་ཡོད་རེད། འོ་དེ་འདྲ་ཞིག་ཁྱེད་རང་ཚོ་གང་མང་མང་ཕེབས་རོགས་གནང་ཟེར་བ། གཤམ་ལ་གུས་མོས་ཕྱི་ལོགས་ནས་བྱས་ནང་ལོགས་ལ་ལྟ་སྐོར་ཞིག་ཁྲིད་ཀྱི་འདུག་གཟིགས་རོགས་གནང་། ཨོ་དེ་གྲོང་སྡེ་གསུམ་པ་རེད་པ། ཀེམ་གསུམ་པ། ཨ་ནི་ཁོང་ཚོའི་ཟ་ཁང་དེ་ག་པར་ཡོད་རེད་ལབ་ན་མོན་གྷོ་ས་གནས་དང་ཟུར་ཚོགས་པ། དམག་མི་གི་ཁྲོམ་ར་ཆེན་པོ་ཞིག་འདུག་ཨ། འོ་འདི་གི་དཀྱིལ་དེ་ཕ་གི་ཅིག་འདུག་འོ་འདི་ཤ། མཁའ་འགྲོ་བཀྲ་ཤིས་ཟ་ཁང་། འདི་ནས་ཡར་འགྲོ་ས་འདུག་ ཨ་ནི་ཕ་ནས་འགྲོ་སོང་འདུག་དེ་སྔོན་བསམ་གཏན་ངའི་བརྙན་ཐུང་ནང་བཟོས་ཚར་འདུག་དེ་རིང་ང་རང་ཚོ་ནས་ཡར་ཅིག་ཐད་དོ། ད་ལྟ་གྲོང་སྡེ་གསུམ་པ་ལ་ཡོད། ཟ་ཁང་ལ། དེ་ནས་ཡར་ཅིག་སྤྲོད་དོ། གཟུགས་པོར་ཞུ་ཕན་ས་རེད། ཁ་ལག་མ་ཟ་སྔོན་འཕྲོད་བསྟེན། སྐས་འཛེག་ཅིག་འཛེགས་ནས་ནི་ཁ་ལག་ཞིམ་པོ་ཞིམ་པོ་ཟ་ཡོད་ར། སོང་གང་ལས་ན་རྒྱ་ཤ་ཡུལ་ལྗོངས་སྐད་གྲགས་ཆེ་བའི་གྲོང་སྡེ་གསུམ་པ་དེ། ཟ་ཁང་དང་ཚོང་ཁང་ཚང་མ་ད་ལྟ་སྒོ་རྒྱག་ཤི་དེ་ཕྱི་པོར་ཆགས་སོང་ཨ། ཞིམ་པ་ཉི་མའི་གུང་ཚ་པོ་ཞུ་ཞུ་འདུག་ཨ་ནི་ཕྱི་དྲོ་ལས་ན་ཡག་པོ་ཞུ་འདུག་ནས་ཡག་ཆེ་དེ། དེ་ལས་ཁུངས་ཞུ་འདུག་དེ་ཡག་ཆེ་འགྲོ་ཡ་ཤ། དེ་ཉི་མ་ང་ན་ཚོ་བོད་རིགས་ཀྱི་དམག་མི་ཟུར་པ་གི་སྐུ་པར། འོ་དེ་རེད་ཤག་དེ་དམག་མི་ཟུར་པ་ཚོའི་སྐུ་པར་བྱེད་རོགས་གནང་། Top of the world ས། བདེ་ཆེན་ལྷ་མོ། 2010་དེ་བར་རེད་ཤག་དེ་ནས་ཡར་འགྲོ་ཤག་དེ་ནས་ཡར་ཁ་ཐུག་ཕྱིན་པ་ཡིན་ན། ཡེ་ཤེས་དང་བསམ་གཏན་གྱི་ཟ་ཁང་མཐོང་གི་འདུག་ཤར་རྒྱག་བར། ནས་ཡར་ཅིག་ཚོང་ཁང་མང་པོ་འདུག་ད་ལྟ་སྒོ་བརྒྱབ་ར་ཧ་གོ་མི་འདུག་ཞིམ་པ་ཕྱུག་པོར་གྱུར་ད། ཉི་མའི་གུང་སླེབས་དུས་ཙམ་པས། ཏེ། ཆུ་ལོག་བསྡད་སོ་རེད་ལ་སོ་བསམ་གཏན་གྱི་ཆུ་ལོག་བསྡད་སོ་འདུག་དེ་སླེབས་འདུག་དེ་ཚང་མ་ཁོ་གཉིས་ཡིན་ས་རེད། སྐྱིད་པོ་ཞིག་འདུག་གནས་མ་ཡུན་ཅུང་། ཞལ་ལག་མཆོད་རྗེས་ལྷོད་ལྷོད་བཞུགས་ས་འདུག་ཡུན་ཅུང་ཡག་པོ་འདུག་ད། ལྕང་མ་དེ་ཚོ་མི་ཞལ་ཁ་ཕྱེ་ཕྱེ། དེ། ཁྱིམ་ཚང་ཞིག་ནས་པ་འགྲོ་ན་ཁོ་ཚོའི་ཟ་ཁང་རེད། བསམ་གཏན་ལགས་དང་ཡེ་ཤེས་ལགས་ཟ་ཁང་། ཟ་ཁང་ནང་ལོགས་ཅིག་གཟིགས་རོགས་གནང་། དེ། ཨ་མ་ཨེ་སི་བཙུགས་ཤིག་ཆུ་ནག་པོ་བྱས་ཀོག་མོན་སི་ཊར་བྱས། དེ་སྦྱིན་བདག་ལགས། བཀྲ་ཤིས་བདེ་ལེགས། སྦྱིན་བདག་ལགས་ཁ་པར་བྱས་ཏེ་ཀོག་སྐོར་བསྡད་དེ་ཤི། ཁ་ལག་ཟོ། ས་མིག་ག་རེ་ཡོད་རེད། ས་མིག་དེ་འདྲ་འདི་འདུག་ན་དེ་འདུག་ཕུ་རེ་འདུག་མོ་ཐུག་མོ་ཐུག་ལ་མི་འདུག་ཐུག་པ་འདི་རྒྱ་ཐུག་རྒྱ་ཐུག་པོ་ཞིག་ང་ཡིན། ཐུག་པོ་སྔོན་མ་ཆེ་ཆོ་མེན་ཆེ། འདི་ནང་ལོགས་ལ་ཁོང་ཚོ་ཟ་ཁང་བཟོས་ཤག་སྙིང་རྗེ་མོ་ཞིག་འདི་ནང་ལོགས་ཐབ་ཚང་འདུག་འདི་སྐྱབས་མགོན་རིན་པོ་ཆེའི་སྐུ་པར་བྱས། རླུང་འཁོར་བྱས། ནས་བཏུང་ཡས་འདྲ་བཟོ་ཡས་ཡིན་ལ་སོ། བཏུང་ཡས་འདྲ་དགོས་ན་འདུག་འདི་ནང་ལོགས་ལ་བཏུང་བྱའི་རིགས་ཚང་མ་འདུག་འདི་སྒོ་སྙིང་རྗེ་མོ་ཞིག་བཟོས་ཤག་ད། ཁོ་གཉིས་ཀྱི་ནང་ལོགས་ཐབ་ཚང་འདི་རེད་ཤག་འདི་ནང་ལོགས་ལ་ཐབ་ཚང་ཆེན་པོ་འདུག་ཡེ་ཤེས་ཀྱི་ཞལ་ལག་བཟོས་ཤག་གཞན་དག་ལ་བལྟས་ན་འདུག་སེ་རེད་ཤག་ཅོག་ཙེ་གཅིག་གཉིས་གསུམ་བཞི་འདུག་ཕྱི་ལོགས་ལ་བཞག་ཡིན་ས། ནང་ལྷོད་ལྷོད་བྱས་བསྡད་བྱེད་དུ། རྩིག་པ་དེ་སྙིང་རྗེ་མོ་ཞིག་བཟོས་ཤག་དེ་སྔོན་ངས་ཇ་སྐྱོ་རེད་བསམ་སོང་། ད་ཇ་སྐྱོ་མ་ཤེས་མེད། དེ་དངོས་གནས་ཀྱི་དེར་ཤ་ཁར་ས་ས་པ་ག་ལ་རྩི་བཏང་རྒྱུ། སྙིང་རྗེ་མོ་འདུག་ཨ་ནི། དཔེ་ཀློག་འདུག་དཔེ་ཀློག་ཞལ་ལག་མཆོད་དེ་དཔེ་ཆ་ཀློག་སྙིང་བྲོ་ན། དཔེ་ཆ་སོ་ར་ཕྱག་དེབ། སྐྱབས་མགོན་རིན་པོ་ཆེ་མཆོག་གི་ཕྱག་དེབ་འདི་འདུག་ཀློག་ཅིག་ཞུ་ཡ་ཐུབ་འདུག་སྟེ། ཁོ་ནི་ཝའི་ཕའི་འཐེན་ཤག་མོ་ཆ་རྐྱེན་འཛོམས་པོ་ཞིག་བཟོས་ཤག་རླུང་འཁོར་བཞི་ག་དོ། ཨེ་སི་ག་ཤག་ཁོ་གཉིས་ཀྱི་དེ། ཏིས་གུ་ཡངས་པོ་ཞིག་འདུག་སིལ་པོ་ར་ཞིག་འདུག་ཕྱི་ལོགས་ལ། ནས་མར་འགྲོ་ལ་སི་ཁེ་སིན་བསམ་གཏན་གྱི། ཡར་མར་འགྲོ་ས་གཉིས་འདུག་ཕར་ཕྱོགས་ནས་གཅིག་དེ་ནས་མར་གཅིག་འདི་མི་ཚང་འདྲེན་ས་རེད། ང་དགོན་པར་བསྡད་དེ་འོ་ར་ཞག་རྒྱུས་ཡོད་མ་རེད་ད་དེ་བ་ལ། ནས་མར་འགྲོ་ས་འདུག་དེ། སྐས་འཛེག་ཡག་པོ་ཞིག་འདུག་ཨ་མ་ཟ་ཁང་རེ་རེ་ལོག་ཨ་མ་རེ་རེ་ཡིན་ཟེར། ཚང་མ་ཁོ་གཉིས་ཀྱི་རེད་ཤག་དེ་ནས་ཕར་ཞིག་ཐབ་ཚང་བྱས་ཚང་མ། ལགས་སོ། ཁོ་ན་ཚོ་གོང་དུ་ཁྱེད་རང་ཚོ་གཟིགས་པ་ནང་བཞིན་ཟ་ཁང་གི་ཁོར་ཡུག་དང་ནང་ལོགས་ཀྱི་མཐུན་རྐྱེན་ཚང་མ་ཧང་སང་ཡག་པོ་འདུག་རླུང་འཁོར་འདུག་གོང་དུ་བསམ་གཏན་ལགས་གསུངས་ནང་བཞིན་ཨེ་སི་ཟེར་བ་ཚང་མ་འདུག་ཨ་ནི་དྲ་རྒྱ་ཚང་མ་འདུག་ཨ་ནི་ཁྱེད་རང་ཚོ་གང་མང་མང་ཕེབས་རོགས་གནང་། བསམ་གཏན་ལགས་ཁྱེད་རང་ངོས་ནས་གཟིགས་མོ་གཟིགས་མཁན་རྣམ་པ་ཚོར་ཅིག་གསུང་ཡ་ཡོད་ན། ད་ངེད་ཀྱི་ག་རེ་ལབ་དགོས་རེད། ས་གནས་མོན་གྷོ་རང་ལ་བཞུགས་མཁན་ཚོ་ལ་ནི་ང་ཚོ་ཟ་ཁང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ལབ་ནས་ཞུ་གི་ཡོད་ར། ཨ་ནི་སྔས་མ་ཟ་ཁང་རྙིང་པ་དང་མ་འདྲ་སྤྱིར་བཏང་ད་རེས་འདི་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ཁ་སང་དང་ཤོས་སྒོ་ཕྱེ་བ་ནས་བྱས་ནས་མི་ཡག་པོ་དཔེ་སླེབས་ཀྱི་འདུག་ར། དང་པོ་ནས་མི་ཡག་པོ་སླེབས་ན་ཡང་སེམས་ཤུགས་འཕར་ཡས་དང་ག་རེ་ཡིན་ན་ཅིག་ཡོད་ར། སྔས་མ་ཟ་ཁང་རྙིང་པ་དེ་ལ་ང་གཉིས་དང་ཤོས་སླེབས་རེད། མི་ཞེ་དྲག་ངོ་ཤེས་ཀྱི་མེད་རེད། ཨ་ནི་དེ་སྐབས་སུ་དེ་ང་ཚོ་ག་རེ་ཟ། ལོག་ཌའུན་ཏོག་དབྱིབས་ནད་དུག་གི་ཁ་ཐུག་བརྒྱབ་ནས་ཨ་ནི་མི་ཞེ་དྲག་ཕྱི་ལོགས་ཡོང་ཆོག་མ་ར། འོ་འདི་བྱས་ན་དེ་འདྲ་དཔེ་ཡག་པོ་འདུག་སྤྱིར་བཏང་ད་ཟ་ཁང་གསར་པ་དང་ཨེ་འདྲ་ཡིན་ན་ལམ་སང་མི་ཧ་གོ་ཡོད་མ་རེད། མི་ལམ་སང་འཁོར་གྱི་མ་ར། དཀའ་ལས་ཁག་པོ་ཡོད་རེད། ཡིན་ན་ད་རེས་དེ་དཔེ་ཡག་པོ་འདུག་ད་དེ་རིང་གི་བདུན་ཕྲག་གསུམ་འདྲ་བོ་ཅིག་རེད་སང་ཉིན་གྱི། ཨ་ནི་ད་ལྟ་བར་དུ་མི་དཔེ་ཡག་པོ་ཅིག་སླེབས་སོང་། ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་གི་ཡོད། རྒྱབ་སྐྱོར་གནང་བ་ལ། ཨ་ནི་ཡང་ཁ་ལག་གི་ཐོག་དང་དེ་འདྲ་ལ་འགྲིག་མེད་པ་དང་། ཡར་རྒྱས་གཏོང་དགོས་ཡས་ཀྱི་རྣམ་པ་དེ་འདྲ་ཡོད་ན་རྣམ་པ་ཚོ་གིས་དེ་ངའི་གྲོགས་མོ་གི་བརྙན་ཐུང་གི་འོག་ལ་མཆན་བཞག་རོགས་བྱེད། ཨ་ནི་ང་ག་དུས་ཡིན་ན་བརྙན་ཐུང་ལྟ་བསྡད་ཀྱི་ཡོད་ར། ཨ་ནི་ཡང་ང་རང་ཚོ་ངོས་ནས་གང་ཐུབ་ཐུབ་ཀྱིས་ཡར་རྒྱས་གཏང་གི་ཡིན། ཤ་མེད་ཅིག་ཡིན་དུས་ཙམ་པས་ཤ་མེད་ཀྱི་ཞལ་ལག་དེ་ཡག་པོ་ཞིག་འདུག་ར། ཁ་སང་ཐུག་པ་མངར་མོ་ཟས། དེ་རིང་ཐན་དུར་ཕ་རའི་ཟེར་བ་མངར་མོ་ཞིག་ཡོད། འོ་འདི་ཟས་པ་ཡིན། ཨ་ནི་ཞིམ་པོ་ཞིག་འདུག་ཁྱེད་རང་ཚོ་ཤ་མེད་ཡིན་ནའི་ལས་དེ་ཕེབས་དང་། དམིགས་བསལ་གྱི་ཞལ་ལག་མང་པོ་བཞག་འདུག་ད་ཁ་ལག་ཡེ་ཤེས་ལགས་ཀྱིས་ཐུག་པ་མངར་མོ་དང་སྒོ་ང་ཞིག་བཟོས་གནང་སོང་། ཞིམ་མདོག་ཞིམ་ཞིམ་འདུག་བྲོ་བ་ད་ཡིན་ད། སྐད་གྲགས་ཆེ་བའི་ཐན་དུར་མངར་མོ། ཤ་མེད་དང་ཤ་ཡོད་ཚང་མ་འདུག་སྟེ། བྲོ་བ་ད་ད་བྲོ་བ། མོག་ཐུག་རེད། མོག་ཐུག་ ཝ་ཝ། འདི་ག་རེ་རེད་མ་ཤེས་ལ། མོག་མོག་རེད། མོག་མོག་ཁྱེད་རང་ཚོ། མོག་ཐུག་རེད་ཤག་སེ། འདི་ཐན་དུར་ཕ་རའི་རེད། ཐན་དུར་ཕ་རའི་རླངས་པ་འདི་རེད། མོག་ཐུག་སྐམ་པོ། ཨོ་ནེ་ནེ། ཕེབས་རོགས་གནང་། བསམ་གཏན་ལགས་དང་ཡེ་ཤེས་ལགས་ཟ་ཁང་འདི་ཚོང་ཡག་པོ་ཡོང་བ་ཤོག་སྨོན་ལམ་རྒྱག་གི་ཡིན། ད་ག་ཡིན། ཞུ་བདེ་ཅང་གོ་ཐུགས་རྗེ་ཆེ། བའི།